ང་རང་མིང་ལ་བློ་བཟང་ཚེ་དབྱངས་ཡིན། ད་རིང་དཔེ་ཆ་སྒང་ལ་འགྲེལ་མ་ཅིག་བཏོན་ཡིན། ཨ་ནི་བོད་ཐོག་ནས་ལབ་པ་ཡིན་ན་ནུས་ཤུགས་རེད། འདི་འདི་ལྟར་ན་ཆུ་ཡོད་རེད། ཨ་ནི་བ་ལ་ཨོ་གོང་ཕུལ་བ་ཡིན་ན་ཆུ་འཛག་གི་འཛག་གི་མ་རེད། ང་ཚོས་བརྟག་དཔྱད་བྱེད་དགོས། འདི་ཆུ་ག་ཅིག་འཛག་གི་མ་རེད་ཟེར་ན་དེ་ལན་འདི་ནུས་ཤུགས་སྒང་ལ་རག་ལས་ཡོད་རེད། འགྱིག་དམ་ཕྱི་ལོགས་ཀྱི་རླུང་གི་ནུས་ཤུགས་དང་། འགྱིག་དམ་ནང་ལོགས་ཀྱི་རླུང་གི་ནུས་ཤུགས་བསྡུར་བ་ཡིན་ན་ཕྱི་ལོགས་རླུང་གི་ནུས་ཤུགས་ཆེ་བ་ཡོད་པ་རེད། དེ་བྱས་ཙང་ཕྱི་ལོགས་རླུང་གི་ནང་ལོགས་ལྗིད་ཚད་རྒྱག་པ་རེད། འདི་ནི་ཆུ་དགའ་བོ་རེད། དེ་ཚེ་ངས་འདི་ལ་ཨི་ཁུང་ཕུལ་བ་ཡིན་ན་ཆུ་འཛག་གི་རེད། རླུང་འགྲོ་སར་བཀག་པ་ཡིན་ན་ཆུ་འགག་གི་རེད། རླུང་གི་ནུས་ཤུགས་དེ་ནང་ལོགས་འཛུལ་ཐབས་ཤེས་བཏང་བ་རེད། ནང་ལོགས་འཛུལ་ན་ཆུ་འཛག་གི་རེད། པེ་ཤར་དང་ནུས་ཤུགས་ག་དུས་ཡིན་ཡང་ཆག་ནས་ཆུང་བ་རེད།